ལྷན་རྒྱས་ཚང་མ་སྐུ་ཁམས་བཟང་། སྐུ་གཟུགས་བདེ་པོ་ཡིན་ཤག་རེད། ང་ཡང་བདེ་པོ་ཡིན། དེ་རིང་ངས་གངས་སྐྱིད་ཀྱི་ནི་ཡུལ་ལྗོངས་ཅིག་སྟོན་དགོས་བསམ་སོང་། ཡུལ་ལྗོངས་ཚང་མ་དང་སྟོན་ཐོན་ཐུབ་ན་ཆུང་ཆུང་ཅིག་དེ་རིང་ད་མདང་དགོང་གནམ་གཤིས་གྲང་མོ་སྟོན་ནི་ཆར་པ་བརྒྱབ་བྱས་སོང་ང་། ད་མེག་ལོ་དང་དེ་མ་ཡིན་ན། རྡ་རམ་ཀོ་འགྲོ་ན་ད་གངས་འགྲོ་ཏིས་ཏིས་བབས་ཡོད་རེད། ད་རྡ་རམ་ཀོ་དེ་ཚོ་མང་པོ་བབས་ཡོད་ཀྱི་རེད། ད་ང་ད་མཐོང་མ་ས། ཨ་ནི་ད་གངས་སྐྱིད་ལ་ཆ་བཞག་ན་ཆར་པ་དང་དེ་མང་པོ་བརྒྱབ་སོང་། ཨ་ནི་སེ་ར་དང་ཨ་ནི་གངས་མཉམ་དུ་བབས་ནས་ཨ་ནི་རེད། སེ་ར་དང་གངས་མཉམ་ཏིས་བརྒྱབ་སོང་ར། འདི་རུ་ན་སྨན་རྩིས་ཁང་རེད། སྨན་རྩིས་ཁང་། སྨན་རྩིས་ཁང་རེད། ཡིན་རེད་ཕྱིན། དེ་ནི་ར་སྟོད། ར་སྟོད་ལ་རེད། ར་སྟོད་བླ་བྲང་ང་འགྲོ་རེད། ཚང་མ་ལ་གཟིགས་རོགས་གནང་། ཡུལ་ལྗོངས་ཆུང་ཆུང་དེ། ད་དེ་ནི་མར་འགྲོ་དེ་ཡོད། དེ་མེ་ཏོག་སྙིང་རྗེ་མོ་འདྲ་ཡོད་ད། འདི་འགྲོ་ན་ང་ཚོ་གི་ལོ་ཙཱ་བ། ལོ་ཙཱ་བ་སློབ་གྲྭ་རེད། ལོ་ཙཱ་བ་ལབ་ན་ད། འདི་རུ་བ། Tibetan Language and Translation Program ལབ་ཞིག་ད། ད་ཨིན་ཇི་ལ་བོད་སྐད། བོད་ཡིག་ལབ་མེད་འགྲོ་ད་ཊེ་རན་སི་ལེ་ཊར་རོ་ལ་ཡིན་ར། འདི་སློབ་གྲྭ་འགྲོ་རེད་ད། ཧང་སང་ད་ཧ་གོ་མ་ད། ཨ་ནི་དེ་མེ་ཏོག་འདི་ལ་ཆར་པ་དེ་སིབ་སིབ་ཅིག་བབས་སོང་། ཚང་མ་ལོ་གཟིགས་རོགས་གནང་། འདི་འགྲོ་ཡོད། ཨ་ནི་ང་ཚོ་གི་མེ་ཏོག་མེ་ཏོག་ཧ་ཅང་འཇོན་འདྲ་ཡོད་རེད། དེ་ནི་ཕར་འགྲོ། སེ་ར་དང་གངས་ཀྱི་སྒང་ལ་འགྲོ་ར་ཚང་མ་ཆུ་ཆར། འདི་སྟེ་རེད། ད་དེ་ནི་ཕར་འགྲོ་དེ་ར། ད་དེ་རིང་ང་རང་ཡུ་ཊུབ་ནང་ལོགས་ལ་ད་ཏིས་བརྙན་ཐུང་ཏིས་འདི་བཟོ་སྙིང་འདོད་ཏིས་དམིགས་བསལ་ཅིག་འདི་ངའི་བུ་མོ། འདི་ངའི་བུ་མོ་བྱས། འདི་ངའི་གི་ཁྱིམ་མཚེས་ད་འོ་ལ་ཡོད་ར། འདི་ངའི་བུ་མོ་གཉིས། ད་ཁོང་ཚོ་གངས་མ་མཐོང་རྒྱུ་རོ། ད་དེ་ད་གངས་ན་རྩེད་མོ་ཞེ་པོ་རྩེ་ནས་བསྡད་ཤག་ཁྱེད་ཚོ་སྐྱིད་པོ་བྱུང་སེ། སྐྱིད་པོ་བྱུང་སེ། མགྱོགས་པོ་ལབ་ད། སྟོན་ད་གདོང་པ་སྟོན་ད། ཨ་མ། ག་རེ་བྱས་ནས་སྐྱིད་པོ་བྱུང་སོང་། ག་རེ་བྱས་ནས་སྐྱིད་པོ་བྱུང་སོང་། གངས་ལ་སྐྱིད་པོ་བྱུང་སེ། ཨ་མ། བསྟན་འཛིན་དཔའ་མོ་སྐྱིད་པོ་བྱུང་སེ། བསྟན་འཛིན་དཔའ་མོ་སྐྱིད་པོ་བྱུང་སེ། ཨ་མ། ཨ་མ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 ། ད་ཙི། གཡང་འཛོམས། དེ་རིང་གངས་རྒྱག་ར་སྐྱིད་པོ་བྱུང་སེ། གཡང་འཛོམས། དེ་གདོང་པ་སྟོན་ད། སྐྱིད་པོ་བྱུང་སེ། ཨ་མ་ཚང་མ་སྐྱིད་ད། ཨོ་ད། རྩེད་མོ་རྩེ་རྩེད་མོ་རྩེ། གངས་ཞུ་འགྲོ་འུར་ད་གངས་རྫུན་མ་དེ། ད་ཡང་འགོ་བཙུགས་སོང་། ཆེ་གངས་རྒྱག་འགོ་བཙུགས་སོང་། ངས་འདྲ་འགྲོ་རེད། དེ་འདྲ་བྱས་ནས་ར་སྟོད་བླ་བྲང་རེད། མཆོད་རྟེན་ཅིག་ཡོད་རེད། དེ་བྱས་ཨ་ནི་དེ་རེད། ཨ་ནི་ཚང་མ་ལོ་སྤྲོ་བོ་ཡོང་བའི་རེ་བ་ཡོད། ངའི་བརྙན་ཐུང་ཐུང་ཐུང་ཅིག་ཡིན་པ། འདི་འགྲོ་ད་ང་རང་དེ་བཟོས་ཏེ་ཡུ་ཊུབ་དེ་ན། དེ་རིང་བཟོ་སྙིང་དམིགས་བསལ་ཞེ་པོ་བཟོ་སྙིང་འདོད་སོང་། གང་ཡིན་ཟེར་ན། གངས་དང་སེ་ར་ཏིས་རྒྱག་ས་ཡུན་རིང་པོ་རྗེས་ལ། འདྲ་འགྲོ་རེད། དེ་གནམ་གཤིས་གྲང་འགྲོ་ས་ཉི་མ་གཉིས་འགྲོ་རེད། ལགས་སོ། ལྷན་རྒྱས་ཚང་མ་ནི་སྤྲོ་བོ་ཡོང་བའི་རེ་བ་ཡོད། ཚང་མ་ལོ། ཚང་མ་ལོ་དེ་གསུམ་ཀ་དེ་དེ་ད་པར་རྒྱག་ད་ཁྱེད་ཚོ་གསུམ་ཀ་ཡིན་ད། རྒྱུ་བོ་ཆི་ཡང་དེ་རྒྱབ་ས་བ་སེ་ར་རྒྱབ་ས་ཡང་གངས་འགྲོ་སིབ་སིབ་ཆི། རྒྱུ་བོ་ཡ་ཆི། གཅིག་གཉིས། ཨོ་ད་ཁོང་ཚོ་ཚར་ཡ་མི་འདུག་ད་བང་ས་རེད། མགྱོགས་པོ་ཆི་མགྱོགས་པོ་མགྱོགས་པོ། མགྱོགས་པོ་ཤོག་གཅིག་བྱས། གཉིས། ལགས་སོ། ཨ་ནི་ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་གོ།